ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་དམག་དཔུང་གིས་ད་ར་ཤི་ཡ་གི་མཚོ་འོག་གི་གྲུ་གཟིངས་དེ་འདྲ་ཆེན་པོ་གཅིག་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་12ཀྱི་ཚེས་པ་15དེ་འདྲའི་ལ་ཨ་ནི་ཡུ་ཁུ་རེན་དམག་དཔུང་གིས་གོང་ཞུས་ལྟར་ར་ཤི་ཡ་གི་མཚོ་འོག་འགྲོ་མཁན་གྱི་གྲུ་གཟིངས་སབ་མེ་རིན་ལབ་ཀྱི་འདུག་ད་དེ་འདྲ་ཅིག་ལ་དྲག་རྒོལ་སྟོབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་བཤད་སྲོལ་བྱས་པ་ཡིན་ན། ད་རེས་ར་ཤི་ཡ་གི་མཚོ་འོག་འགྲོ་མཁན་གྱི་གྲུ་གཟིངས་འདི་ལ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་རིན་ཐང་ས་ཡ་400ཙམ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་ཧ་ལས་པ་གི་གོང་ཆེན་པོ་དང་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་མཁན་གྱི་མཚོ་འོག་གི་གྲུ་གཟིངས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཡིན་པ་ཟེར་གི་རེད་པ། ད་ཆེས་ཐོག་མའི་གི་དྲག་རྒོལ་ངན་པ་བྱས་པའི་གི་གནད་དོན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་ཡུ་ཁུ་རེན་གྱི་དམག་དཔུང་གིས་ནི་མཚོན་ཆ་ག་རེ་བེད་སྤྱོད་གཏོང་འདུག་ཟེར་དུས་ཙམ་པ། མཚོན་ཆ་དེ་འདྲ་ཡིན་ན་ད་བར་སྣང་ཁམས་ནས་མར་འབར་མདེལ་གཡུག་རྒྱུ་དང་དེ་འདྲ་གི་མ་ཡིན་པ། ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་དམིགས་བསལ་གྱི་ད་དམག་དཔུང་གི་ཚན་པ་གསང་བའི་ལས་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ངོ་བོ་ཐོག་ནས་ཡོད་བསྡད་པའི་གི་ཡོངས་གྲགས་ཀྱི་ཐོག་ནས་SBUལབ་ཡ་ཅིག་རེད་པ། དེའི་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་ཡོད་ད་ར་ཤི་ཡ་གི་མཚོ་འོག་གི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་གི་མཚོན་ཆ་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ཆུ་འོག་འགྲོ་ཐུབ་མཁན་གྱི་ད་འཕུར་གྲུ་ཟེར་གི་རེད་པ། Underwater drone ལབ་ནས་ད་དེ་འདྲའི་བེད་སྤྱོད་གཏོང་ནས་ཨ་ནི་དྲག་རྒོལ་བྱས་ཡོད་ཚུལ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་བྱུང་ས་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ཨ་ནི་ར་ཤི་ཡ་གི་ས་ཆ་ནོ་བོ་རོ་སི་ཡིསྐ་Naval Base ལབ་ཡ་ཅིག་འདུག་མཚོ་གི་ཁོ་རང་ཚོ་གི་དམག་སྒར་ཅིག་ད་འདི་ཡོད་ས་གི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ག་ན་རེད་འདུག་ཟེར་ཙམ་པ། མཚོ་ནག་པོ་ལབ་ཡ་ཅིག་རེད་པ། Black Sea ལབ་ཡ་འདི་གི་གྲུ་ཁ་ད་དེ་འདྲ་ཅིག་ལ་བྱུང་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་རེད་ཤག་དེ་གྲུ་ཁ་བྱས་ཨ་ནི་ར་ཤི་ཡ་གི་ས་ཆ་ཡིན་ན་གོང་ཞུས་ལྟར་ནོ་བོ་རོ་སི་ཡིསྐ་ལབ་ཡ་འདིའི་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་རེས་ཀྱི་ཨ་ནི་ཅིག་ཡུ་ཁུ་རེན་གྱི་གཏོར་རྒོལ་གཏོང་བའི་གི་ཆི་ཟེར་གི་རེད། ཅིག་ར་ཤི་ཡ་གི་མཚོ་འོག་གི་གྲུ་གཟིངས་དེ་གི་མིང་ལ་འདི་རེད་ཤག་ད་ལྟ་ཤེས་རྟོགས་བྱུང་བ་བྱས་པ་ཡིན་ན་ཝ་ཤ་ཝི་ཡན་ཁ class vessel ལབ་ནས་འདི་རིགས་ཅིག་ལབ་གི་ཡོད་ས་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཡུ་ཁུ་རེན་དམག་དཔུང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་མཚོ་འོག་འགྲོ་མཁན་གྱི་གྲུ་གཟིངས་འདི་གི་ད་ཁ་ལི་བྷི་རི་ཁུ་རུ་ཛི་མི་སའིལ་ལབ་ནས་དེ་འདྲ་གི་འབར་མདེལ་མང་པོ་ཅིག་ཁུར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཚོ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་གྲུ་ཁ་ལ་ཡོད་པའི་གི་ད་དམིགས་བསལ་གྱི་མཚོ་ངོས་ལ་ཡོད་པའི་གི་གྲོང་ཁྱེར་དེ་ཚོ་ལ་ཆེད་དུ་དམིགས་ནས་དྲག་རྒོལ་བྱེད་རྒྱུ་གི་གྲ་སྒྲིག་ཟེར་ན་མི་འདུག་དེ་འདྲ་གི་གནས་ཚུལ་ཡིན་པ་ཟེར་བཤད་བསྡད་པ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་གྱི་དམིགས་བསལ་གྱི་མཚོ་ངོས་ལ་ཡོད་པའི་གི་གྲོང་ཁྱེར་ཨོ་དེ་ས་ལབ་ཡ་ཅིག་ཡོད་རེད་པ། ད་དེ་ཚོ་གི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཐེངས་མ་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ལ་ཨ་ནི་གྲོང་ཁྱེར་དེ་ཚོ་གི་རིགས་ལ་དྲག་རྒོལ་བྱེད་རྒྱུ་གི་གཙོ་བོ་གི་ཐོག་ནས་འབར་མདེལ་དེ་འདྲ་ཁུར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་དྲག་རྒོལ་འདི་གི་འོག་ནས་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་པ་མ་ཟད་པའི་གི་ཨ་ནི་ད་ལྟ་རིང་ལ་ཨ་ནི་མཚོ་འོག་འགྲོ་མཁན་གྱི་གྲུ་གཟིངས་ད་ལྟ་ར་ཤི་ཡ་གི་དེ་འགྲོ་མི་ཐུབ་པ། དེ་འདྲ་གི་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་གནས་སྟངས་ནང་ལོགས་བྱུང་ཡོད་པ་ཟེར་གི་རེད་པ། དེ་ལབ་གི་འདུག་དེ་ལབ་དུས་ཙམ་པ་ད་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འདི་གི་དམིགས་བསལ་གྱི་ག་རེ་མཚོན་ཐུབ་ཡ་འདྲ་ཅིག་གནས་སྟངས་ཡོང་གི་ཡོད་རེད་ཟེར་དུས་ཙམ་པ། ད་དེའི་གི་ཨ་ནི་ཅིག་ངས་གོང་ཞུས་ལྟར་ལོ་རྒྱུས་ནང་ལོགས་ནས་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ད་རེས་ཡུ་ཁུ་རེན་གྱི་ཅིག་ར་ཤི་ཡ་གི་མཚོ་འོག་གི་གྲུ་ཁ་གལ་ཆེན་དེ་འདྲ་ཅིག་ལ་གཏོར་སྐྱོན་དེ་འདྲ་གཏོང་བའི་གི་ཆེས་ཐོག་མ་བཟོ་ལྟ་འདྲ་ཅིག་རེད་བསྡད་དུས། ཨ་ནི་འདིའི་གི་མཚོན་དོན་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་དམིགས་བསལ་གྱི་ད་དམག་འཁྲུག་གི་ལེའུ་གསར་པ་འདྲ་ཅིག་ཡིན་པར་དང་། ལྷག་པར་དུ་དེ་གི་སྟོན་ཡ་དེ་ག་རེ་ཟེར་དུས་ཙམ་པ། ཡུ་ཁུ་རེན་གྱི་འཕུར་གྲུ་གི་ནུས་པ་དེ་ཧ་ལས་པ་གི་འཕེལ་རྒྱས་ཆེན་པོ་ཡོད་པ་མ་ཟད་པའི་གི་ནུས་པ་ཇེ་ཆེར་འགྲོ་གི་ཡོད་པའི་གི་རྟགས་མཚན་གསལ་པོ་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ཨ་ནི་ཅིག་ར་ཤི་ཡ་གི་ད་ཅིག་ཁོང་གཉིས་ཀྱི་མཚོ་ཐོག་དྲག་རྒོལ་བྱེད་བསྡད་ཡ་འདི་ཚོ་ཨ་ནི་ཕ་ད་རྒོལ་ལན་དེ་སྔར་ལས་ལྷག་ཙམ་གྱི་སློག་ཡ་དང་། ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་ད་མཚོ་འོག་ལ་འགྲོ་མཁན་གྱི་གྲུ་གཟིངས་འདི་ཙམ་མ་རེད། མཚོ་ཐོག་ལ་འགྲོ་མཁན་གྱི་གྲུ་གཟིངས་མང་པོ་ལ་དྲག་རྒོལ་ཧ་ལས་པ་གི་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཚོ་གི་རང་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ད་ཁོ་གཉིས་བར་གྱི་མཚོ་ཐོག་གི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱི་ཕར་ཁོ་རང་ཚོ་འབུད་རྒྱག་གཏོང་ཡ་གཅིག་གཉིས་པ་དེ་འདྲ་ཡིན་ན། འདི་གི་ཐོག་ནས་ཨ་ནི་ཅིག་རང་བཞིན་གྱི་ད་ལྟ་ར་ཤི་ཡ་གི་ད་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་ཧ་ཅང་གི་དོ་ཕོག་ཆེན་པོ་བཟོ་རྒྱུ་གི་གནས་སྟངས་ ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཁག་ང་ཚོ་ཉན་ད་ལྟ་ཡང་ལོག་ཤོང་ཡོད་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།